བོད་ཀྱི་དུས་བབ་ཀྱི་དྲང་གནས་གླེང་མོལ་གསན་གཟིགས་གནང་མཁན་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ང་ཚོའི་ལེ་ཚན་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་དང་ལྷན་དུ། ཨ་རིའི་རོགས་ཚོགས་གནས་སྐབས་རིང་མཚམས་འཇོག་བྱས་པའི་གནད་དོན་གྱི་ཐད་ནས་བཀའ་འདྲི་ཁག་ཅིག་ཞུ་ཡ་ཡིན། ཐོག་མ་དེ་ལ་སྐུ་ངོ་དོན་གཅོད་མཆོག་གིས་ང་ཚོ་ལ་དུས་ཚོད་བཏོན་གནང་ནས་བཅར་འདྲི་གི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་དྲི་བ་དང་པོ་དེ་ག་རེ་ཡོད་ཞུ་བ་ཡིན་ན། གཅིག་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024་དང་25་ནང་ལ་ད་ལྟ་ཧིན་སྒོར་ས་ཡ་3300་ལྷག་ད་ལྟ་གྲོས་ཚོགས་ངོས་ནས་བཀའ་འཁྲོལ་ཅིག་གནང་འདུག་བ། དེ་དང་འབྲེལ་ནས་ད་ལྟ་སྤྱི་ཟླ་10་པ་གི་ཟླ་མཇུག་9་པ་གི་ཟླ་མཇུག་དང་10་པ་གི་དེ་ནས་ཕྱིན་ནས་ཨ་རིའི་གི་འདྲ་བོ་ཆ་མཚོན་པ་ཡིན་ན་རྩིས་ལོ་གསར་པ་ཆགས་པ་རེད། ཨ་ནི་ཨ་རིའི་སྲིད་འཛིན་སྤྱི་ཟླ་དང་པོ་གི་ཚེས་20་ནང་ལ་དམ་འབུལ་ཞུ་བ་དང་། ཨ་ནི་ཁོ་གིས་ཨ་རིའི་རོགས་ཚོགས་དེ་སྒོ་བརྒྱབ་པའི་འགོ་བཙུགས་ཟིན་པ་རེད། དེ་ཡིན་དུས་ད་བོད་མིའི་སྒྲིག་འཛུགས་ལ་ད་ལྟའི་ཆ་ལ་ཅིག་རོགས་དངུལ་ཨ་རིའི་གཞུང་ངོས་ནས་བཀའ་འཁྲོལ་ཐོབ་ཟིན་པ་ཡང་མ་རག་པ་གི་གནས་སྟངས་ག་འདྲ་ག་ཚོད་འདྲ་བོ་ཅིག་ལྷག་བསྡད་ཡོད་ན། ད་ལྟ་ཁྱེད་རང་གིས་གསུངས་སོང་རེད། ད་ཨ་རི་གི་རྩིས་འགོ་འདྲ་བོ་དེ་སྤྱི་ཟླ་9་པ་ལ་ནས་རེད། Q1་འགོ་ཚུགས་ཀྱི་ཡོད་རེད། ཨ་ནི་ད་ཟེར་བ་ཡིན་ན་ན་ནིང་གི་སྤྱི་ཟླ་9་པ་ནས་བྱས་བྱས་ང་ཚོས་ལོ་ལྔ་ཅན་ལྔ་ཅན་གྱི་ཡང་འཆར་གཞི་དེ་སྒྲིག་ཡོང་གི་ཡོད་དུས། ད་གྲོས་ཚོགས་ནས་གཏན་འབེབས་བྱས་བཞག་རྒྱུ། ཨ་རི་གི་གྲོས་ཚོགས་ནས་སྔོན་རྩིས་ནང་གཏན་འབེབས་བྱས་བཞག་རྒྱུ་གི་བོད་པ་ལ་ཡང་ད་རོགས་རམ་དེ་ཤུགས་ཆེ་རུ་འགྲོ་བསྡད་ཡོད་རེད། གསལ་པོ་རེད། དེ་རེད། ད་ད་ལྟ་སྲིད་འཛིན་གསར་པ་ཕེབས་བྱས་ཁ་སང་ཚེས་20་དམ་འབུལ་ཞུ་བའི་ཉིན་མོ་ནས་ད་འཛིན་སྐྱོང་གི་བཀའ་རྒྱ་བཏང་བྱས་ང་ཚོ་བོད་པ་ཙམ་མ་རེད། ཨ་རི་གི་ད་ལྟ་སྤྱི་ཡོངས་ཀྱི་ད་ཕྱི་གི་རོགས་དངུལ་རེད། ད་ག་ནང་བཞིན་ཨ་རི་ནང་ལོགས་ཀྱི་འགྲོ་སོང་གང་ཚང་བཅས་ད་ལྟའི་ཆ་ལ་ད་དབྱིན་ཇི་ནང་ཞུས་པ་ན་ཧྥི་རི་ཛི་ལབ་ཡ་དེ་ད་བཀག་ནས་བཞག་བཞག་ཡོད་རེད། ད་ཕྱི་རྒྱལ་གྱི་རོགས་དངུལ་དེ་ཡིན་པ་ཡིན་ན་ཟླ་བ་3་གྱི་རིང་ལ་ཡ་ད་བཀག་བྱས་ཨ་ནི་བསྐྱར་ཞིབ་བྱེད་ཀྱི་ཡིན་བྱས་བྱས། འདི་གསུངས་ནས་ད་ལྟ་འདི་འགྲོ་བཞིན་པ་རེད། ད་ང་ཚོའི་ངོས་ཕྱོགས་ནས་ཐོག་མ་ཉིད་ནས་འདི་འཛིན་སྐྱོང་གི་བཀའ་རྒྱ་སླེབས་ཚར་བའི་རྗེས་ལ་ཡ་ང་རང་ཚོ་གི་རོགས་དངུལ་འདི་གི་གནས་སྟངས་ག་རེ་ཆགས་ཀྱི་འདུག་རྩད་གཅོད་བྱས་བྱས། ད་ཕྱི་སྲིད་ལས་ཁུངས་རེད། ད་ག་ནང་བཞིན་ཡང་གྲོས་ཚོགས་ཀྱི་འབྲེལ་ཡོད་མཉམ་དུ་འབྲེལ་བ་བྱས་བྱས། ཨ་ནི་བཀའ་ཤག་ལ་སྙན་སེང་ཞུ་གི་ཞུ་གི་བྱས་བྱས། ད་ང་ཚོས་བོད་པའི་གི་རོགས་དངུལ་འདི་གནས་དགོས་ཡ་ག་ལ་ང་ཚོ་འབད་བརྩོན་བྱས་དང་བྱེད་བཞིན་པ་རེད། ད་ཡིན་པས་ནས་ད་ལྟ་ཁ་སང་ད་འདི་གི་ཁོ་ང་ཚོ་བོད་པ་ཙམ་མ་རེད། ཨ་རི་གི་སྤྱི་ཡོངས་ཀྱི་འདི་ཡིན་དུས་ལས་གཞི་འདི་རྒྱ་ཆེན་པོ་ཞིག་ཡིན་དུས། ད་ལྟའི་ཆ་ལ་ཡ་ད་ཅིག་ཨ་རི་ནང་ནས་འདིའི་སྒང་ལ་ཡ་མི་མང་ནང་ནས་ད་རེད། གྲོས་ཚོགས་ནས་བསམ་ཚུལ་ཡོང་བྱས། ད་ད་ལྟའི་ཆ་ལ་ཡ་ཆག་ཡང་བཏང་ཡང་གི་ལམ་ཁ་ཅིག་ཡོད་པ་འདི་གསལ་པོ་རེད། ཡིན་པས་ནས་ཆག་ཡང་འདི་ད་ལྟ་ཁོ་རང་ཚོ་གི་གསུང་ཡ་ལ་ཡ་ཛ་དྲག་མྱུར་སྐྱོབ་ཀྱི་ད་སྲོག་སྐྱོབ་ཡས་ཀྱི་འདི་ལས་གཞི་འདི་གསུང་གི་ཡོད་རེད། འདི་ཡིན་དུས་ད་ང་ཚོའི་ད་ལྟ་རོགས་དངུལ་མང་པོ་ཅིག་འདི་ནང་ལ་ཚུད་དང་མ་ཚུད་ཀྱི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ད་ཉམ་ཐག་རེད། ད་ལྟ་འདི་ད་འཕྲོད་བསྟེན་གྱི་སྒང་ལ་ང་ཚོ་ལས་གཞི་མང་པོ་ཅིག་ཡོད་རེད། ད་ད་ལྟ་ང་རང་ཚོ་ལ་ཡ་ད་འབད་བརྩོན་བྱས་ཏེ་བོད་པ་ལ་ཡ་རག་དེ་རོགས་དངུལ་ང་ཚོ་འདི་གྲོས་ཚོགས་ནས་ད་ལྟ་བར་དུ་རྒྱབ་སྐྱོར་ཐོབ་ཅིག་ཡིན་པས་འདི་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་བཞག་རྒྱུ་འདི་བྱུང་དུས་ད་ལྟའི་ཆ་ལ་ད་གསུང་སྟངས་ལ་ཡ་དེ་དཀའ་ངལ་འཕྲད་ཀྱི་མ་རེད། ཡིན་པ་ཡིན་ནའི་ད་སྤྱི་ཡོངས་ཀྱི་འགྲོ་སྟངས་བྱས་ནས་འགྲོ་དགོས་དུས་ད་ལྟ་གསལ་པོ་ཅིག་ཞུ་ཐུབ་ཀྱི་མི་འདུག་ད་དེ་ཡང་འགྱུར་བ་བྱས་ཉིན་རེ་ཉིན་རེ་ལ་མང་པོ་འགྲོ་གི་འདུག་ད་ཁ་སང་བདུན་ཕྲག་གཅིག་གི་སྔོན་ལ་ཨ་ནི་ཁྲིམས་ལ་གཏུགས་བྱས་ཁྲིམས་ནས་ཡང་བཀོད་ཁྱབ་ཅིག་ཕེབས་བྱས་འཛིན་སྐྱོང་གི་ད་ལྟའི་བཀག་བཞག་པ་དེ་ཁྲིམས་མཐུན་མ་རེད། དངུལ་བཏང་དགོས་ཡོད་ཅེས་བྱས་འཛིན་སྐྱོང་ལ་བཀའ་ཕེབས་བྱས་ཉི་མ་ལྔ་ཅིག་དེ་དུས་ཚོད་ཞིག་གནང་རེད། དེ་འདི་བྱེད་དུས་ད་ལྟ་ཡང་འཛིན་སྐྱོང་གི་ངོས་ཕྱོགས་ནས་ད་འདི་ལ་ཡ་ཏག་ཏག་ཅིག་ག་རེ་ལབ་དགོས་རེད། ཁྲིམས་ཁང་ནས་ད་བཅད་ཁྲ་བཏང་བཞག་རྒྱུ་འདི་ལ་དང་ལེན་ཞུས་ལ་ནི་ལག་བསྟར་བྱེད་ཀྱི་ཡོད་མ་རེད། ཡང་དེ་ཡང་མུ་མཐུད་ནས་ཡང་དེ་ཚུར་ད་ཞུ་གཏུག་ད་དེ་བྱས་གནས་སྟངས་ཆགས་བསྡད་དུས་ད་ལྟ་ཞུ་ཚོད་ཐིག་གི་མི་འདུག་ད་སྤྱི་ཡོངས་ནས་ཟླ་བ་3་རིང་སྒང་ལ་ཡ་གནས་སྐབས་རིང་ག་མཚམས་འཇོག་བྱས་ནས་བཞག་བསྡད་པ་དེ་གསལ་པོ་རེད། ཨ་ནི་ད་ཞིབ་ཆ་ང་ཚོ་ལ་ཡ་ག་ཚོད་འདི་བྱེད་དགོས་ཡོད་རེད་ཞུས་པ་ཡིན་ན། ད་འདི་བོད་མིའི་སྒྲིག་འཛུགས་རེད། དེ་ནང་བཞིན་དཔལ་འབྱོར་ལས་ཁུངས་ཀྱིས་གསལ་ཤོས་ཅིག་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ད་ང་ཚོ་ལ་ཡ་མཁྱེན་དགོས་ཡ་ཅིག་ག་རེ་ལབ་ན། ཨ་རི་གཞུང་བཀའ་དྲིན་ཆེན་པོ་ཞེ་དྲག་རེད། རོགས་དངུལ་ཕོན་ཆེན་པོ་བྱུང་སྐོར། དེ་ནང་བཞིན་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། དེ་ནང་བཞིན་ད་ང་ཚོ་གཞུང་གཞན་དག་ནས་རོགས་དངུལ་ཡོང་བྱས། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་གནང་བསྡད་དེ། སྤྱི་ཡོངས་ལ་བོད་པ་ད་ཁྲི་བདུན་ཡོད་པ་ནི་རྒྱ་གར་བྱས་བལ་ཡུལ་ནང་ཡོད་རྒྱུ་ཚང་མ་ལ་སྙོབ་ཐུབ་ཡས་ཀྱི་འབད་བརྩོན་བྱེད་བྱེད་འགྲོ་གི་ཡོད་དུས། ད་ལས་གཞི་དེ་གའི་གལ་ཆེན་པོ་ཡིན་དུས་ད་ལྟའི་ཆ་ལ་ཟླ་བ་3་གྱི་རིང་ག་ལ་བོད་མིའི་སྒྲིག་འཛུགས་ཀྱིས་ཡང་འདི་ལ་གནས་སྟངས་ལ་དཔག་པའི་གོམ་པ་ཅིག་བརྒྱབ་ནས་ཐེག་གི་ཡོད་རེད། ད་དཀའ་ངལ་འཕྲད་ཀྱི་ཡོད་པ་དེ་གསལ་པོ་རེད་དེ། ད་ད་ལྟའི་ཆ་ལ་ཡང་ང་ཚོ་རེ་བ་འདི་དེ་ནས་བརྒྱབ་བྱས་ད་དེ་ནས་ཞུ་དགོས་དེ་གའི་ཞུ་བཞིན་པ་ཡིན་བྱས་བྱས་ད་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ལགས་སོ་སྐུ་ངོ། ད་ལྟ་སྐུ་ངོ་ལགས་ཀྱིས་ད་ལྟ་གསུང་ཡ་འདི་ད་ལྟ་ཁྲིམས་ཁང་ཞིག་གིས་ད་ལྟ་ཨ་རིའི་ཊམ་ཕ་གིས་ད་ལྟ་ཨ་རིའི་རོགས་ཚོགས་རོགས་དངུལ་མཚམས་འཇོག་བྱས་པ་དེ་ལ་ནི་ཁོ་ཁ་ཅིག་ཁྲིམས་མཐུན་མ་རེད་ཟེར་ནས་དེའི་གནས་སྟངས་ཅིག་བྱུང་བསྡད་ཤག་ད་ལྟ་གོང་དུ་སྐུ་ངོ་གིས་ད་ལྟ་ཨ་རིའི་གྲོས་ཚོགས་རང་གིས་ད་ང་ཚོ་གི་རོགས་དངུལ་དེ་གཏན་འབེབས་བྱས་ནས་གནང་གི་ཡོད་རེད་གསུང་གི་ཡོད་དུས། ད་ལྟའི་ཆ་ལ་ཅིག་གྲོས་ཚོགས་ནང་ལོགས་ཡིན་ན་ཅིག་སྤྱི་མཐུན་ཚོགས་པ་དེ་ཤུགས་ཆེ་ཐག་ར་ཆོད། དེ་ནས་ཡང་མང་གཙོ་ཚོགས་པ་གིས་ད་ལྟ་ཅིག་དཀའ་ལས་མང་པོ་ཞིག་སྐྱོན་གི་འདུག་སྟེ། ད་ང་ཚོ་ཡང་ཅིག་གཞན་བརྟེན་ཡིན་དུས་ཙམ་པ་ལ་ཅིག་རྣམ་པ་ཚོའི་ངོས་ནས་ད་སྔ་བ་ལ་ད་ཅིག་ ད་ལྟ་ཟླ་བ་གསུམ་གྱི་བསྐྱར་ཞིབ་དེ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཅིག་ཨ་རིའི་གཞུང་གི་གནད་ཡོད་མི་སྣ་རེད། ད་ཅིག་ལས་ཁུངས་ཡིན་ན་འགྲིག་གི་འདུག་དེ་འདྲའི་ག་བ་ག་བ་ལ་ཐུག་ནས་ཅིག་ད་བོད་པ་གི་རོགས་དངུལ་དེ་རག་ཐུབ་ཡག་གི་ཐབས་ཤེས་གནང་ཡོད་ན། གཙོ་བོ་དེ་ང་ཚོ་ད་ལྟ་བར་དུ་ད་བོད་དོན་ཐོག་ལ་ཡ་ལོ་མང་པོ་ཅིག་ནས་ད་ཨ་རི་གི་མི་མང་རེད། གྲོས་ཚོགས་ནང་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་བྱས་ད་བོད་སྒང་ལ་ཡ་ཁྲིམས་གཏན་འབེབས་བྱས་བཞག་རྒྱུ་ད་ཨ་རི་རྒྱལ་ཁབ་གཅིག་པུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ནས་ད་ཅིག་འགན་འཁྱེར་མཁན་བཀའ་ཤག་རིམ་པ་རེད། ད་ནང་བཞིན་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་དམིགས་བསལ་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་དུ་བཙུགས་བྱས། ད་ང་རང་ཚོ་ལ་ད་ལྟ་བར་དུ་གོང་ས་མཆོག་ཕེབས་བྱས་རྒྱབ་སྐྱོར་གནང་མཁན་མང་པོ་ཅིག་འདུག་འདི་དངོས་གནས་ཅིག་ཁ་ཡོད་ལག་ཡོད་ཀྱི་བོད་དོན་ཐོག་ལ་ཡ་ད་ཆབ་སྲིད་རེད། ཨ་ནི་ཅིག་ད་དཔལ་འབྱོར་གྱི་རྒྱབ་སྐྱོར་སྒང་ལ་ཞེ་དྲག་ཡག་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཨ་རི་གི་འགྲོ་སྟངས་དེ་ལ་ཡིན་པས་ནས་ཁོང་ཚོ་དམངས་གཙོ་གི་འགྲོ་སྟངས་དེ་ནང་ལ་ཡ་ད་ཨ་རི་གི་དེ་ནང་ལ་ཅིག་ག་རེ་ཞུ་དགོས་རེད། ད་སྔོན་རྩིས་ཀྱི་ལབ་ར་དཔལ་འབྱོར་གྱི་དེ་བཀའ་འཁྲོལ་དེ་ག་རེ་ཟ་གྲོས་ཚོགས་ཀྱི་སྤྲད་ཀྱི་ཡོད་པ་ཅིག་ལག་བསྟར་བྱེད་མཁན་དེ་འཛིན་སྐྱོང་ཡིན་དུས། ད་ད་ལྟའི་སྲིད་འཛིན་ཕེབས་བྱས་ད་རྒྱབ་ལྗོངས་དེ་ནི་མ་མཁྱེན་པ་ཡོད་མ་རེད། ད་ཅིག་ཨ་རི་གི་ད་ལྟ་བར་དུ་སྔོན་རྩིས་དེ་བྱུང་སོང་ཁ་ཐུམ་མེད་པའི་གི་གནས་སྟངས་དང་ད་ཅིག་འགྲོ་སོང་ཕོན་ཆེན་པོ་ཅིག་འགྲོ་གི་ཡོད་པ་དང་། འདིའི་གི་ད་ཅིག་ཨ་རི་གི་ད་སྲིད་ཇུས་དེ་གི་ད་ལྟའི་སྲིད་འཛིན་གསར་པ་གི་བཞེངས་སྟངས་དེ་འདྲ་བྱེད་དུས་ང་ཚོ་ད་ལྟ་ཕྱི་གི་རོགས་དངུལ་ཙམ་མ་རེད། ཨ་རིའི་ནང་ལོགས་ཁོ་རང་གི་འགྲོ་སོང་བཏང་ཡ་ཅིག་མང་པོ་ཅིག་གི་འདི་ཆགས་བསྡད་ཡོད་དུས། ད་ང་ཚོའི་ད་ལྟའི་ཆ་ལ་ཡ་འབྲེལ་བ་བྱེད་ས་གཙོ་བོ་དེ་ག་རེ་ཞུ་དགོས་རེད། ད་བོད་དོན་དམིགས་བསལ་འབྲེལ་མཐུད་པ་གི་ལས་ཁུངས་དེ་ཡོད་བཞིན་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་སྲིད་འཛིན་བྷའི་ཌེན་སྐབས་ཀྱི་བསྐོས་བཞག་རྒྱུ་གི་ད་དམིགས་བསལ་འབྲེལ་མཐུད་པ་དེ་ལས་ཡུན་ཚང་ཚར་རེད། ཁ་སང་ཕྱི་ཟླ་12ཀྱི་ཚེས་10ནས་བྱས་བྱས། ཕྱི་ཟླ་དང་པོའི་ཚེས་10ནས་བྱས་བྱས་ཡིན་པ་ནི་ལས་ཁུངས་འདི་ནང་གི་ད་ལྟའི་འབྲེལ་ཡོད་ལས་བྱེད་དེ་ག་ཡོད་དེ་དེ་ང་ཚོ་ད་ལྟ་སྟབས་ཡག་ག་ཅིག་ལ་བོད་དོན་སྒང་ལ་ག་རེ་ཞུ་གཏུག་བྱེད་དགོས་འདུག་འགྲོ་ས་གི་ལམ་ཁ་ཅིག་ཡོད། དེའི་བརྒྱུད་ནས་ང་ཚོ་ཞུས་དང་ཞུ་བཞིན་པ་ཡིན། ད་ལྟ་དེ་བློན་ཆེན་ཕྱི་སྲིད་བློན་ཆེན་གསར་པ་མར་ཁོ་རུ་བིའོ་ཕེབས་པའི་སྒང་ལ་ཡང་གནད་དོན་དེ་ག་རང་སྒང་ལ་ཡང་ཞུ་གཏུག་བྱས་བཞག་ཡོད། དེ་ག་ནང་བཞིན་ད་ཅིག་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ད་སྲིད་སྐྱོང་ངོས་ཕྱོགས་ནས་ལམ་སྟོན་ག་རེ་ཡོད་པ་འདི་གཞི་བཟུང་བྱས་བྱས་ང་ཚོ་ད་ཕྱི་སྲིད་ལས་ཁུངས་ནང་འབྲེལ་བ་བྱེད་དགོས་དང་། ད་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་རེད། ད་ལྟའི་ཆ་ལ་ཡ་སྲིད་གཞུང་འཛིན་མཁན་དེ་ག་རེ་ཟ་ད་སྤྱི་མཐུན་ཚོགས་པ་ཆགས་བསྡད་དུས་སྤྱི་མཐུན་ཚོགས་པའི་འཐུས་མི་གང་མང་མང་ད་ལྟ་ཐུག་དང་ཐུག་བཞིན་པ་ཡིན། ད་མང་པོ་ཅིག་གིས་རྒྱབ་སྐྱོར་ཡོད་པ་གསལ་པོ་རེད། ཨ་ནི་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱས་པ་དེ་ཨ་རི་གི་ད་ཅིག་ལུང་པའི་གི་སོ་སོ་གི་ཅིག་ཁེ་ཕན་དང་མཐུན་གྱི་ཡོད་ཅེས་བོད་དོན་ལ་རྒྱབ་སྐྱོར་བྱས་པ་དེ་ད་རྒྱ་ནག་གི་ད་ལྟའི་གི་གནོན་ཤུགས་རེད། ད་ལྟ་བར་དུ་རྒྱལ་སྤྱིའི་ཐོག་ལ་ཡ་བྱས་བསྡད་དེ་གི་གདོང་ལེན་བྱེད་མཁན་གཙོ་བོ་གཅིག་བོད་པ་ཆགས་བསྡད་པ་དེ་གསལ་པོ་ཡིན་པ་བྱས། ཨ་ནི་ད་ལྟའི་བོད་པའི་གི་འཚེ་བ་མེད་པའི་གི་ད་ཅིག་ཐབས་ལམ་ནས་ག་རེ་ཟ་རང་དབང་རྩོད་ཀྱི་ཡོད་པ་དེ་ཨ་རི་གི་ད་ལྟའི་གི་ད་ཅིག་ག་རེ་ཟ་རྒྱལ་ཁབ་ཀྱི་ག་རེ་ཟ་ཁེ་ཕན་རེད་ནས་རེད། ད་གནད་དོན་དང་མཐུན་གྱི་ཡོད་པ་ཅིག་ཡིན་དུས་ད་འདི་གི་ཨ་ནི་བོད་པ་ལ་རོགས་རམ་བྱས་དངུལ་ཕོན་ཆེན་པོ་འདི་གམ་སུ་མ་རེད་དེ། དངོས་གནས་ཀྱི་དངུལ་བཏང་བ་ནང་བཞིན་གྱི་ད་གྲུབ་འབྲས་ཐོན་གྱི་ཡོད་པ་འདི་ང་ཚོས་འགྲེལ་བཤད་རྒྱག་དགོས་པ་འདི་ང་ཚོའི་ལས་འགན་ཡིན་དུས། ད་ལྟ་བར་དུ་འགྲེལ་བཤད་རྒྱབ་ཡོང་དུས་ཚང་མས་ཀྱི་འདི་ལ་མོས་མཐུན་བྱས་རྒྱབ་སྐྱོར་བྱེད་ཀྱི་འདུག་ད་ཡིན་པའི་ནས་ད་ལྟ་འདི་བོད་པའི་གི་རོགས་དངུལ་ཙམ་མ་རེད། ད་རྒྱ་ཆེ་ས་ནས་ཕྱིན་པ་དེ་ཆགས་བསྡད་ཡོད་དུས་ཁོ་རང་ཁོ་རང་དུས་ཚོད་ཅིག་འགྲོ་གི་ཡོད་དུས། ད་མང་པོ་ཅིག་གིས་འདི་འགྲོ་བཅུག་ད་ཨ་ནི་གྲོས་ཚོགས་ངོས་ཕྱོགས་ནས་རྒྱབ་སྐྱོར་ཡོད་པ་དེ་གསལ་པོ་རེད་འདུག་ཨ་ནི་རོགས་དངུལ་མང་པོ་ཅིག་གྲོས་ཚོགས་ཀྱི་སྟེང་ལ་བབས་བཞག་གི་ཡོད་དུས། ད་དབྱིན་ཇི་ནང་ཞུས་ཡོད་ན་ཨིར་མཱརཀ་ཞུ་བ་དེ་ཡིན་དུས་ཨ་ནི་དཀའ་ངལ་ད་ཅིག་བསྐྱར་ཞིབ་བྱེད་ཀྱི་དེ་འགྲོ་བཅུག་སོང་། ཨ་ནི་དེ་གྲོས་ཚོགས་འདི་བྱེད་ཀྱི་ཡིན་དུས་ད་དེ་ཨ་རི་ཁོ་རང་གི་ཡང་ཆབ་སྲིད་འགྱུར་བ་ལས་ལྟ་དགོས་ཅིག་ཆགས་འདུག་ད་ད་ལྟའི་ཆ་ལ་ང་ཚོ་རེ་བ་འདི་རྒྱབ་བྱས་འགྲོ་དང་འགྲོ་བཞིན་པ་ཡིན་ཅེས་ཞུ་ཡ་ཡིན། སྐུ་ངོ་གིས་ད་ལྟ་བོད་དོན་དེ་ཨ་རིའི་ད་ལྟ་ཊམ་ཕུ་གཞུང་གི་སྲིད་བྱུས་དང་ཅིག་བོད་དོན་ལ་རྒྱབ་སྐྱོར་གནང་ཡ་དེ་ཁོ་རང་གི་སྲིད་བྱུས་ལངས་ཕྱོགས་དང་མཐུན་པ་གི་སྒོ་ནས་ཁྱབ་ཁོངས་སྒོ་ནས་ཅིག་ཡོང་གི་ཡོད་པ་སོང་ཙང་ང་ཚོ་རེ་བ་བྱེད་ཆོག་རེད། དེ་འདྲས་ཅིག་གསུང་གི་འདུག་ཉེ་བའི་ཆར་ལ་ཨ་ནི་ཊམ་ཕུ་གཞུང་གིས་ད་ཐའེ་ཝན་དང་སྤྱིར་བཏང་གི་སྤྱི་མཐུན་ཚོགས་པ་མང་པོ་ཅིག་གིས་ཐའེ་ཝན་ལ་ཐོག་གི་ལངས་ཕྱོགས་སྲིད་བྱུས་ཟེར་ན་མི་འདུག་དེ་འགྱུར་བ་མང་པོ་ཅིག་བཏང་སོང་བ། དེ་བཏང་དུས་ཙམ་པ་ད་ཐ་ན་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་གི་མེད་ཟེར་ཡ་དེ་ཡིན་ཞེས་གསུངས་ནས། དེའི་ཚབ་དེ་ལ་ཁོ་ཚོ་གི་ཚིག་ག་རེ་བཙུགས་ཤག་ལབ་ཡིན་ན་ནི། ཁོ་ཚོ་གིས་ད་ཨ་རིའི་དམག་དོན་སྒྲིག་འཛུགས་ལ་ར་པེན་ཊ་གོན་ཟེར་གི་འདུག་དེ་གི་ཅ་ལག་དེ་ཚོ་ཐའེ་ཝན་གྱི་ཉོ་ཚོང་བྱེད་ཡ་མཉམ་འབྲེལ་བྱེད་ཡ་ཚོང་གི་སྐད་ཆ་ཅིག་བཤད་གི་འདུག་དེ་ཡིན་དུས་ང་ཚོ་འདྲ་བོ་ཡིན་ན་ད་སྤྱིར་བཏང་གི་ད་འཚེ་མེད་ཞི་བ་རེད། ནི་དེའི་སྒང་ལ་དབུ་མའི་ལམ་གཙོ་གི་ཡོད་རེད། ཐའེ་ཝན་འདྲ་བོ་ཡིན་ན་ད་ཅིག་ཆབ་སྲིད་དམག་སྲིད་སྟོབས་ཤུགས་གང་གི་ཅིག་ཐད་ནས་ཡིན་ན་རྒྱ་མི་ལ་ཁ་གཏད་བྱེད་ག་མ་སོང་ན་ཨ་རི་གི་བེད་སྤྱོད་བྱས་པ་ཡིན་ན་ད་ཅིག་ཁོ་ལ་རྒྱབ་སྐྱོར་བྱས་པ་ཡིན་ན་བྱེད་ཆོག་ཆོག་འདྲ་བོ་ཅིག་ཡོད་རེད་དེ། དེ་གཉིས་བར་ལ་ཅིག་ཁྱད་པར་འདྲ་བོ་ང་ཚོ་འདྲ་བོ་ཡིན་ན་འཇམ་པོ་འདྲ་བོ་ཅིག་རེད་བ། ད་ཞི་བ་དང་འཚེ་མེད་ཞི་བ་འདྲ་བོ་རེད། ཐའེ་ཝན་འདྲ་བོ་ཡིན་ན་ཁོ་རང་ཚོ་དམག་ཤུགས་དང་དེ་འདྲའི་ཐོག་ནས་རྒྱ་ནག་ལ་ཁ་གཏད་བྱེད་གི་ནུས་པ་ཡོད་རེད་དེ། དོན་དུ་ཡིན་ན་ལས་ཐའེ་ཝན་ལ་ཨ་རི་གི་ ཅིག་ཚོང་གི་སྐད་ཆ་བཤད་ཡ་མ་གཏོགས་ཅིག་ཡང་དམིགས་བསལ་གྱི་རྦད་དེ་ཁོ་ཚོ་རང་ལ་དངོས་གནས་དྲང་གནས་ཁོ་ཚོ་ཐའེ་ཝན་དེ་རྒྱལ་ཁབ་ཅིག་ཡིན་པ་དེ་འདྲའི་ཁོ་ཚོས་ངོས་ལེན་བྱེད་ཀྱི་མེད་ཟེར་ནས་ཁ་སང་རང་གསལ་བོ་ཞུས་འདུག་ག་སྐུ་ངོ་ལགས་དེའི་ཐད་དགོངས་ཚུལ་ག་རེ་ཡོད་ན། ད་དེ་ང་ཚོས་མ་སོང་ན་རྒྱ་ཆེ་ས་ནས་གཟིགས་དགོས་བསམ་གྱི་འདུག་ཨ་ནི་དུས་རྒྱུན་དུ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་བསྡད་དེ་རེད། བོད་པའི་གི་གནད་དོན་དེ་རྩ་དོན་དེ་བོད་པའི་གི་ཁུངས་སྐྱེལ་བར་མ་གཏོགས་ལུང་པ་གཅིག་གིས་ང་ཚོ་ལ་ཡ་ད་ས་སྔ་མ་ནས་༸གོང་ས་མཆོག་གིས་གསུངས་བསྡད་དེ་རེད། རྒྱ་གར་ལ་ཐོག་མར་ཕེབས་པའི་སྐབས་ནས་བོད་ཀྱི་གནད་དོན་ཞུ་གཏུག་བྱས་པའི་སྐབས་ལ་ཡ་རྒྱ་གར་སྲིད་བློན་གྱིས་ཨ་ནི་པཎྜི་ཏ་ནེ་རུ་གིས་བཀའ་སློབ་གནང་བ་བཅས་ཨ་རི་གིས་ང་ཚོ་རང་བཙན་ལེན་ན་འགྲིག་མ་རེད་ད། དབྱིན་ཇི་གིས་འགྲིག་མ་རེད་ང་ཚོ་དོན་དག་ལ། ད་སང་ཡང་སེ་སྐུ་ངོ་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། ལུང་པ་སོ་སོ་སོ་གི་ཁེ་ཕན་དེ་ཕར་བཞག་ཅིག་བོད་པའི་ཁེ་ཕན་ལེན་གི་རེད་ལབ་ན་ལེན་གི་མ་རེད། ཡིན་ནའི་ང་རང་ཚོ་བོད་པའི་གི་ཁེ་ཕན་དང་རྩ་དོན་དེ་ང་རང་ཚོ་བོད་པའི་གི་སྲུང་སྐྱོབ་བྱེད་དགོས་དང་བོད་པའི་གི་དེ་མཇུག་སྐྱོང་དགོས་དེ་ང་ཚོའི་ལས་འགན་རེད། ད་ལྟ་ད་ཕྱོགས་གཅིག་ནས་བསམ་བཏང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་གཉིས་སྨན་གྱི་ལ་ད་ལམ་ནས་རྒྱ་ཆེན་པོ་ཞིག་གཟིགས་བྱས་བོད་རྒྱའི་དཀའ་རྙོག་སེལ་གྱི་ལམ་སྟོན་བཞག་པ་དེ་ད་ད་ལྟའི་གི་རིན་ཐང་རེད། གཟི་བརྗིད་དེ་ད་ལྟ་ང་ཚོ་མཐོང་ཡོང་གི་འདུག་དངོས་གནས་ཅིག་གནས་སྟངས་ག་འདྲས་ཅིག་འགྱུར་བ་འགྲོ་བ་ཡོད་ནས་ང་ཚོས་སྤོབས་པ་བྱས་བྱས་གདེང་ཚོད་ཀྱི་སྒང་ནས་བོད་པའི་འཐབ་རྩོད་དེ་ཡང་མང་པོ་ཅིག་གིས་བོད་པའི་འཐབ་རྩོད་དེ་ཕྱིས་སུ་དེང་སང་བོད་ཀྱི་གནད་དོན་སྒང་ལ་ཞེ་དྲག་གོ་གི་མེད་འདུག་བོད་པའི་གནད་དོན་དེ་ཡལ་ཚར་རེད་བསམ་གྱི་འདུག་བ། དེ་མིན་པ་ཅིག་ད་དེང་སང་འཛམ་བུ་གླིང་གི་ཅིག་དྲ་རྒྱ་རེད། བརྒྱུད་ལམ་ཁག་དེ་གས་ཀྱི་ཅིག་ག་བ་ལས་ཁ་ཆག་ན་རེད། ད་ག་རེ་ལབ་པ་ད་དམག་གི་དེ་ཅིག་ཡོད་སྐྱོ་དེ་ད་ཨིན་ཇི་ནང་ཞུས་པ་ན་དྲག་སྤྱོད་ཀྱི་ལས་དེ་ལ་དཔེ་དོ་སྣང་བྱས། དངོས་གནས་འཚེ་བ་མེད་པའི་དངོས་གནས་ཀྱི་འཐབ་རྩོད་དེ་ག་ལ་དོ་སྣང་བྱེད་ཀྱི་མེད་པ་ཅིག་དེ་ཡིན་དུས་ད་ད་ལྟའི་གི་འཛམ་བུ་གླིང་ནང་ལ་ཡ་དཀའ་ངལ་མང་པོ་ཅིག་ད་མིས་བཟོས་བཞག་རྒྱུ་དཀའ་ངལ་ཡིན་པ་གསལ་པོ་རེད། དེ་ཡས་རྦད་དེ་དྲག་པོའི་གི་ལམ་ནས་ཐག་བཅད་དེ་མེད་པ་དེ་དྲག་པོའི་གི་ལམ་ནས་གནས་སྐབས་རིང་པོ་ཐག་ཅིག་གཅོད་ཀྱི་ཡོད་དེ་ཕུགས་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ། དེ་ཡིན་དུས་ད་༸གོང་ས་མཆོག་གི་ད་ཅིག་དགོངས་གཞི་རེད། ད་ནང་བཞིན་ང་ཚོའི་བོད་པའི་གི་ད་ལྟ་འཚེ་བ་མེད་པའི་གི་ལམ་ནས་རང་དབང་རྩོད་ཀྱི་ཡོད་པ་དང་དམངས་གཙོ་དེ་ང་ཚོ་ལག་བསྟར་བྱེད་ཀྱི་ཡོད་པ་དེ་ང་རང་ཚོ་གི་ག་རེ་ཟེར་ད་གཟི་བརྗིད་རེད་དོ། སྟོབས་དེ་འདི་ཆགས་ཏེ་འདི་འགྲེལ་བཤད་རྒྱབ་བྱས་འདི་ཡིན་དུས། སྲིད་འཛིན་ག་ས་ཨ་རི་གི་འཛིན་སྐྱོང་ག་འདྲས་ཅིག་སླེབས་པ་ནས་ང་ཚོས་སྤོབས་པ་བྱེད་ཅིག་འགྲེལ་བཤད་རྒྱག་ཅིག་བོད་པ་ལ་རོགས་པ་བྱེད་པ་ན་ཁོ་རང་ཚོ་གི་ཁེ་ཕན་ལ་ཡང་ཕན་གྱི་ཡོད་པ་ཅིག་དེ་བཤད་ཡིན་དུས་དངོས་གནས་ཕར་ཕྱོགས་ངོས་ཀྱི་དེ་ལ་ཡང་མ་རེད་ལབ་ཡ་གི་དེ་མེད་པ་དེ་གསལ་པོ་རེད་འདུག་ད་དེའི་ཆེད་ཅིག་ང་ཚོ་གོ་སྐབས་སྟོན་འགྲོ་ཡ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ད་ད་ལོ་འདྲ་བོ་ཡིན་པ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་གྲངས་ཕྱི་ལུགས་ཀྱི་90ལ་ཕེབས་ཀྱི་ཡོད་དུས་ཕྱི་ཟླ་7པ་ནང་ནི་བོད་མི་སྒྲིག་འཛུགས་ནས་ད་ལོ་འཁོར་མོ་ལ་ཡ་བྱམས་བརྩེ་ལོ་བྱེད་ཅིག་སྲུང་བརྩི་བྱས་དེ་རེད། ད་ང་ཚོའི་ཡིན་པ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཀྱི་མཉམ་དུ་ལ་ཡ་ད་འཚེ་བ་མེད་པའི་གི་ལམ་ནས་འཐབ་རྩོད་བྱེད་ཡ་དེ་དངོས་གནས་ཅིག་འཛམ་བུ་གླིང་ལ་ད་ག་ས་ད་ལྟའི་གི་གནས་སྟངས་དེ་བ་ལ་དེ་ལ་ལྷག་པ་མེད་པ་ཅིག་དེ་གསལ་བཤད་བྱེད་ཅིག་ག་པ་མེད་པ་ཙམ་དེ་བྱས་ན་ཞོར་ལ་ཡ་བོད་དོན་ལ་རྒྱབ་སྐྱོར་ཡོང་ཐུབ་ཡ་ཅིག་དེ་ག་ནང་བཞིན་ཨ་རི་གི་ད་ལྟའི་ད་འཛིན་སྐྱོང་རེད། ད་ལྟའི་གནད་ཡོད་ཀྱི་མི་སྣ་ཚོ་ལ་ཡ་འགྲེལ་བཤད་རྒྱག་ཡོང་དུས། བོད་པ་ལ་རྒྱབ་སྐྱོར་བྱས་པ་དེ་གིས་རང་བཞིན་གྱིས་ད་ཅིག་རྒྱ་ནག་ལ་ད་ལྟའི་གདོང་ལེན་བྱེད་མཁན་བོད་པ་གཙོ་བོ་ཅིག་ཆགས་བསྡད་པ། དེ་ག་ནང་བཞིན་ཝི་གུར་གྱི་མི་རིགས་ཡིན་པ་ནི་རེད། ཧོང་ཀོང་གི་མི་རིགས་ཡིན་པ་ནི་རེད། ཐའེ་ཝན་ཡིན་པ་ནི་རེད། རྒྱ་རིགས་ཁོ་རང་ཚོས་ནས་རྒྱལ་བ་རིན་པོ་ཆེ་གིས་ད་ཅིག་དགོངས་བཞེད་དེ་དག་ལམ་སྟོན་བཞག་རྒྱུ་དེ་དངོས་གནས་ཚང་མ་ལ་ཡ་ཕན་པའི་གི་ལམ་ཅིག་ཡིན་དུས་འདི་གི་རིན་ཐང་དེ་བོད་པ་ཙམ་མིན་པ་རྒྱ་ནག་འཛམ་བུ་གླིང་གཅིག་ལ་ཕན་ཐོགས་ཡ་གི་འདི་ང་ཚོས་གསལ་བཤད་བྱས་ནས་ད་འགྲོ་དང་འགྲོ་བཞིན་པ་ཡིན། དེ་ཡིན་དུས་ང་ཚོའི་རྒྱབ་སྐྱོར་འདི་ཚོ་ཡིན་ནའི་རེད། རོགས་རམ་འདི་ཚོ་མུ་མཐུད་གནས་ཀྱི་རེད་བསམ་གྱི་འདུག་ད། ལགས་སོ་སྐུ་ངོ། ད་ལྟ་སྐུ་ངོ་ལགས་ད་ལྟ་ཨ་རིའི་ཕྱི་སྲིད་ལྷན་ཁང་རེད་འདུག་བ་ལ་མང་པོ་བཅར་ཡོད་གསུང་གི་འདུག་ད་ལྟ་ཊམ་ཕི་གི་ད་ཨེ་ཌི་མི་ནི་སི་ཊྲེ་ཤན་ལབ་དགོས་ར། ད་དེ་ཀེ་བི་ནེཊ་ནང་ལ་ཀེ་བི་ནེཊ་ལབ་དགོས་རེད། ད་ཅིག་ཁོ་རང་གི་ཅིག་བློན་ཆེན་རིམ་པ་ཟེར་ན་མི་འདུག་དེ་ཚོའི་ནང་ལོགས་ལ་ཅིག་སྐྱབས་མགོན་རིན་པོ་ཆེ་དབུས་པའི་ཅིག་བོད་མིའི་སྒྲིག་འཛུགས་རེད། ཅིག་བོད་པ་བོད་དོན་ལ་རྒྱབ་སྐྱོར་གནང་མཁན། ད་ང་ཚོ་དབྱིན་སྐད་ནང་ཞུས་ན་ག་ལབ་དགོས་རེད། སོཕ་ཊི་ཀོར་ནར་ཟེར་དགོས་ར། སོཕ་ཊི་ཀོར་ནར་ཡོང་མཁན་དེ་འདྲས་ཡོད་ན། དེ་འདྲས་ཡོད་པ་ཡིན་ན་དེ་ཚོ་ལ་ཡང་རྣམ་པ་ཚོའི་ངོས་ནས་ཅིག་དེ་འདྲས་རོགས་དངུལ་དེ་ཡོང་ཡ་གི་ཐད་ལ་རེ་སྐུལ་ཞུས་ཡོད་ན། ད་ཁྱེད་རང་གསུངས་པ་དེ་དངོས་འབྲེལ་རེད། ད་ང་ཚོ་དུས་རིང་ག་ཚ་ཡུན་རིང་པོ་ཅིག་ནས་གསུངས་འདུག་པ་རེད། གཙོ་བོ་དེ་སྔོན་མ་ངས་ཡང་སེ་ད་ལྟ་མི་མང་དེ་འདྲས་མཉམ་དུ་ཅིག་གི་སྐད་བཤད་གོ་སྐབས་རག་པའི་སྐབས་ལ་ཞུས་བསྡད་དེ་རེད། ད་ད་ལྟ་བར་དུ་ང་ཚོ་རྒྱབ་སྐྱོར་ཡོད་པ་ལྟ་བུ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རེད། རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་མྱོང་མཁན། རྒྱལ་བ་རིན་པོ་ཆེ་གི་ད་ཅིག་དགོངས་པ་མཁྱེན་མཁན་ཅིག་བྱས་ཡིད་སྨོན་བྱེད་མཁན་དང་། ཨ་ནི་དངོས་གནས་ཅིག་དེ་ལ་ཡ་ག་ས་སོ་སོའི་ངོས་ནས་བརྩི་བཀུར་བྱེད་མཁན་དེ་ཡིན་དུས། ད་ལྟའི་ང་ཚོ་གྲོས་ཚོགས་འཐུས་མི་འདི་ད་རྒན་པ་ཁ་ཤས་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ན་ནིང་གྲོས་ཚོགས་ཀྱི་འཐུས་མི་བདུན་བཅས་ཕ་གིར་རྒྱ་གར་ལ་ཕེབས་རེད། ད་དེ་ཚོ་དེ་ཡིན་པ་ན་རྒྱལ་བ་རིན་པོ་ཆེ་དང་ཐད་ཀར་ཅིག་མཇལ་མྱོང་མཁན་དང་དེ་གི་བག་ཆགས་ཡོད་པ་དེ་རེད། ད་ཅིག་དབུ་ཁྲིད་གསར་པ་ནང་ལ་ང་ཚོ་ལས་འགན་དེ་ཆགས་བསྡད་ཡོད་རེད། ད་དེ་འབད་བརྩོན་བྱེད་དགོས་དེ་ང་ཚོ་བྱས་དང་བྱེད་བཞིན་པ་ཡིན། ད་དེ་མང་པོ་ཅིག་ལ་ཡང་ད་ང་ཚོས་བཤད་བསྡད་དང་ཅིག་དེ་ཡིན་དེ་ད་ལྟ་བོད་པའི་གི་འཐབ་རྩོད་དེ་ངོ་སྤྲོད་བྱེད་བྱས། ཨ་ནི་དངོས་གནས་ཅིག་འདི་གི་རིན་ཐང་མཐོང་བ་ན། ཨ་ནི་རྒྱབ་སྐྱོར་དེ་བརྟན་པོ་ཡིན་པ་དང་དེ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་གི་ག་རེ་ཟ། སྲིད་འཛིན་ཊམ་གྱི་བཀའ་ཤག་ནང་ལ་ཡ་ད་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ད་ལྟའི་གི་གནད་ཡོད་མང་པོ་ཅིག་ད་ལྟ་བསྐོ་རྒྱུ་རེད། ད་ང་ཚོ་རེ་བ་ལ་གང་མགྱོགས་མགྱོགས་བསྐོ་ཡ་དེ་བྱེད་ཀྱི་ཡོད། འདིའི་ནང་ལ་ཁ་ཤས་ནི་བོད་དོན་སྒང་ལ་ཡ་སྔོན་མ་ཉམས་མྱོང་ཡོད་མཁན་དེ་འདྲ་རེད། ད་ལྟའི་ད་ཅིག་གི་བདེ་འཇགས་ཨ་རིའི་བདེ་འཇགས་ཀྱི་ད་ལྟ་ལྷན་ཚོགས་ནང་ལ་ད་ལྟ་ང་ཚོ་ད་ཐུག་ཡ་དང་ཐུག་ཡ་གྲ་སྒྲིག་བྱས་བཞག་ཡོད། དེ་ཚོ་ཡིན་པ་ནི་སྔ་མ་ནས་ང་ཚོ་འབྲེལ་བ་ཡོད་བསྡད་པ་དང་བོད་དོན་སྒང་ལ་ཤེས་མཁན་དེ་འདྲ་རེད། ད་ཕྱི་སྲིད་བློན་ཆེན་ཡིན་པ་ན་བོད་དོན་སྒང་ལ་ཡ་ཁྲིམས་འཆར་གཉིས་དངོས་སུ་ད་འགན་འཁྱེར་བྱས་སྣེ་ཁྲིད་མཁན་དེ་རེད། ད་ལྟ་བར་དུ་ད་ཅིག་གི་བོད་པ་ཙམ་མ་རེད། ཝུའི་གུར་རེད། རྒྱ་ནག་སྒང་ལ་ཡ་དངོས་གནས་ཅིག་དོ་སྣང་གནང་མཁན་དང་མཁྱེན་མཁན་ཅིག་དང་རྒྱབ་སྐྱོར་བྱེད་མཁན་ཅིག་རེད། དེ་འདྲ་ཅིག་ཞུ་འདོད་བྱུང་སོང་། ལགས་སོ་ལགས་སོ། ད་ང་ཚོ་བོད་ཀྱི་ཁ་དཔེ་ལ་ཅིག་ཁ་ལོ། ང་ཚོ་རྩ་བ་བརླག་པ་ཡིན་ན་ཡལ་ག་ལ་འཇུས་ནས་བསྡད་ས་མེད་ཟེར་བའི་དཔེ་ནང་བཞིན་དུ། ད་ལྟ་ང་ཚོ་རོགས་དངུལ་འདྲ་བོ་ཡིན་ན་91%ཙམ་ཚོ་ཕྱིའི་རོགས་དངུལ་ལ་རང་ལ་བརྟེན་གྱི་འདུག་བ། དེ་ཡིན་དུས། ད་ལྟ་ཟླ་བ་གསུམ་གྱི་རིང་ལ་རོགས་དངུལ་མཚམས་འཇོག་བྱས་པ་དེ་གིས་ང་ཚོ་གི་བོད་པ་ད་བོད་མིའི་སྒྲིག་འཛུགས་གཙོས་བྱས་པའི་སྤྱིར་བཏང་གི་བཙན་བྱོལ་ནང་ཡོད་རྒྱུ་གི་ཅིག་ད་བོད་པ་ཚང་མ་ལ་ཅིག་དེ་གི་ཁ་ལོག་རེད། བརྡ་ཞིག་སྟོན་གྱི་ཡོད་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ཅིག་རོགས་དངུལ་འདི་ད་དུང་ཨ་རིའི་རོགས་དངུལ་འདི་མ་འོངས་པ་གི་གནས་སྟངས་དེ་ཁ་གསལ་མེད་པ་ཡིན་དུས། ད་ལྟའི་ཆ་ལ་ཁོ་རང་ཚོ་གི་བསྐྱར་ཞིབ་དེ་འགྲོ་བསྡད་པ་རེད་བ། ད་རི་ཟླ་བ་གསུམ་གྱི་རིང་གི་དེ་བསྐྱར་ཞིབ་དེ་འགྲོ་བསྡད་དུས་ཙམ་པ་ལ་བོད་པ་ཚང་མ་གི་ད་བོད་མིའི་སྒྲིག་འཛུགས་གཙོས་བྱས་ད་བྱང་ཨ་རིའི་སྐུ་ཚབ་དོན་གཅོད་རེད། དེ་ནས་ཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། སྤྱི་མཐུན་ཚོགས་པ་ཁག་རེད། ཅིག་བོད་མིའི་ཤེས་ཡོན་པ་རེད། ད་བོད་པ་མི་རེ་ངོ་རེ་ནས་ཅིག་བསྐྱར་ཞིབ་ཀྱི་དུས་ཚོད་འདི་གི་རིང་ག་ལ་ཅིག་ཡང་སོ་སོ་གི་ཅིག་ད་ཞུ་སྐུལ་གནང་ཡ་ཡིན་ན་འགྲིག་གི་འདུག་རྩོམ་ཡིག་བྲིས་ཡ་ཡིན་ན་འགྲིག་གི་འདུག་ད་ཅིག་ཐབས་ལམ་ཅིག་བེད་སྤྱོད་ག་རེ་བཏང་ཡ་ཡིན་ན་འདི་འདྲའི་གི་ཅིག་གོ་སྐབས་འདྲ་བོ་དེ་འདྲའི་གཟིགས་གི་འདུག་ད་ང་ཚོ་བོད་པ་གི་ཨེ་ཤེ་ཡ་གི་ཚན་པ་གི་རོགས་དངུལ་དེ་ག་དུས་བསྐྱར་ཞིབ་ག་དུས་ཅིག་ལ་བསྐྱར་ཞིབ་གནང་གི་ཡོད་རེད། དེའི་སྐབས་ལ་བོད་པ་གཞུང་སྒེར་གཉིས་ཀྱི་ངོས་ནས་ག་རེ་གནང་ཡ་ཡོད་རེད། ད་དེ་ཁྱེད་རང་གིས་གསུང་ཡས་དེ་ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་ལས་ཉེ་ཆར་ད་སྲིད་འཛིན་གསར་པ་ཕེབས་རྗེས་ད་ལྟ་དེ་རོགས་རམ་གང་བཀའ་རྒྱ་ཕེབས་ཚར་བྱས་བཅར་འདྲི་ཞུས་པ་དེ་འདྲ་འདུག་དེ་གསན་པ་ཡིན་ན་རེད། དུས་རྒྱུན་དུ་ནས་དཔལ་ལྡན་སྲིད་སྐྱོང་མཆོག་དེ་བྱང་ཨ་མི་རི་ཀའི་ཁུལ་ལ་ཕེབས་པའི་སྐབས་ལ་བཀའ་སློབ་གནང་ཡ་དེ་ད་ག་རང་རེད། ད་ཅིག་གི་ཨ་ནི་ད་ག་ནང་བཞིན་ད་ལྟ་འཛིན་སྐྱོང་བཀའ་ཤག་ནང་ལ་ཡ་ད་དཔལ་འབྱོར་གྱི་གནས་སྟངས་སྒང་ལ་སྙན་ཐོ་མང་པོ་ཅིག་བཏོན་གནང་སོང་བ། གནས་སྟངས་ག་རེ་ཆགས་ཡོད་མེད། ད་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་ད་བཀའ་ཤག་རིམ་པས་སྐུ་ལས་བསྐྱོན་བྱས་དཔལ་འབྱོར་རོགས་རམ་སྒང་ལ་ང་ཚོ་ག་ལ་གང་འཚམ་ཅིག་ལོ་རེར་ལོ་ནས་གཟིགས་དགོས་ན་རྒྱབ་སྐྱོར་ཐོབ་དགོས་རེད། ད་ད་ལྟ་གནས་སྟངས་འདི་འདྲ་ཅིག་དུས་ང་ཚོས་གི་བསམ་བློ་བཏང་དགོས་ཤག་ཏུ་ཡིན་ཤག་ཤག་བརྩི་ཡ་དེ་འགྲིག་གི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་རང་ཁ་རང་གསོ་ལ་དེ་དུས་རྒྱུན་དུ་ང་ཚོས་ཁ་རྒྱུན་ལ་བཤད་ཀྱི་ཡོད་རེད་དེ། དངོས་སུ་ད་ང་ཚོས་ག་འདྲས་བྱེད་དགོས་རེད། དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་གྲོས་ཚོགས་ཀྱི་ངོས་ཕྱོགས་ནས་རེད། འཛིན་སྐྱོང་གི་ངོས་ཕྱོགས་ནས་དཔྱ་ཁྲལ་ལག་དེབ་དེ་ཡིན་པས་ན། དང་བླངས་དཔྱ་ཁྲལ་དེ་ཡིན་པས་ན་ད་ལྟའི་ཆ་ལ་9%ཙམ་རེད། ཨ་ནི་ན་ནིང་གི་ད་ལྟ་དེ་ག་རེ་ཟ། ད་སྒྲིག་གཞི་བསྐྱར་བཅོས་ཀྱི་འདི་སྒང་ལ་རྒྱ་གར་ནང་གི་དེ་གའི་སྤར་བ་ཅིག་ཡོད་རེད། ད་དེ་བྱང་ཨ་རི་ནང་ལ་ཡིན་པས་ན་དུས་རྒྱུན་དུ་ནི་མི་མང་ཚོ་གི་གསུང་དེ་ལ་ད་བོད་མི་སྒྲིག་འཛུགས་ལ་བོད་པའི་གི་ལས་རོགས་བྱེད་དགོས་པའི་དེ་ལས་འགན་ཡིན་པ་དེ་ཚོགས་ཆེན་ཚོགས་པའི་སྐབས་ལ་གསུངས་བསྡད་ཀྱི་འདུག་དོ་བདག་ནས་མང་པོ་གསུང་གི་འདུག་ཡང་དངོས་སུ་དཔྱ་ཁྲལ་ལག་དེབ་འདི་འདུག་ག་འགྲོ་དུས་ཡང་མང་པོ་ཅིག་གིས་དེ་ཀ་རེ་ཀོ་རེ་བཤད་བྱས་འདི་བྱེད་བསྡད་ཀྱི་འདུག་ད་འདི་ཚོའི་ནང་ང་ཚོ་ཤུགས་རྒྱག་དགོས་དེ་ཨ་ནི་ད་ཅིག་བསམ་བཏང་དགོས་ཅིག་ཆགས་བསྡད་ཡོད་རེད། རང་ཁ་རང་གསོ་བཤད་ཀྱི་ཡོད་པ་ན་བོད་པས་བོད་པ་ལ་རོགས་བྱེད་དགོས་དེ་འདི་ཡིན་དུས་དེ་བསམ་བཏང་དགོས་ཅིག་རེད་བསམ་གྱི་འདུག་ད་འདི་ཡང་ཨ་རེ་འུ་རེ་མེད་པ་ཅིག་འཆར་གཞི་དང་ལྡན་པའི་ཐོག་ནས་དངོས་གནས་ཅིག་སྒྲུབ་ཐུབ་པ་ག་ཚོད་འདུག་དཀའ་ལས་རྒྱག་དགོས་ག་ཚོད་འདུག་དེ་ང་ཚོས་བྱེད་དགོས་དེ་རེད། ད་ཨ་རི་བྱང་ཨ་མི་རི་ཀ་ལ་ཆ་བཞག་པ་ཡིན་ན་ཚོགས་ཆེན་ད་ང་འགན་འཁྱེར་ཅིག་ལོ་གསུམ་འགྲོ་ཚོགས་ཆེན་གསུམ་ནང་ལ་ཡ་ག་དུས་ཡིན་ན་རེད། ད་དེ་བོད་སྤྱི་མཐུན་ཚོགས་པ་ཚོ་གིས་ད་བོད་མི་སྒྲིག་འཛུགས་ལ་ཕན་ཐོགས་ཡ་གི་དཔལ་འབྱོར་སྒང་རྒྱབ་སྐྱོར་བྱེད་དགོས་ལ་གྲོས་ཆོད་ནང་བཞག་དགོས་རེད། ཚོགས་པ་ཁ་ཤས་ཅིག་གིས་ད་2022ཀྱི་གྲོས་ཆོད་འདི་ནང་ཡིན་པས་ན་གྲོས་ཆོད་ཅིག་ག་རེ་བཞག་ཡོད་ལབ་ན། ཚོགས་པ་ད་ཆེ་ཆུང་ག་ས་མ་ལྟོས་པ་ཨ་ནི་ཅིག་གི་ལོ་གཅིག་གི་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་གཅིག་བོད་མི་སྒྲིག་འཛུགས་ལ་ཕན་ཆེད་དུ་བྱ་དགོས་ཡོད་ལབ་ཅིག་གྲོས་ཆོད་ཅིག་བཞག་ཡོད་རེད། འབད་བརྩོན་བྱ་དགོས་ལབ་ཅིག་ཨ་ནི་ས་གནས་ཁ་ཤས་ཅིག་ནས་མི་འདི་གནང་སོང་། དཔེར་ན་ཆ་བཞག་ན་མི་ནི་སོ་ཊ་གིས་གནང་སོང་། ཆུང་བ་དེ་འདྲས་ད་ལྟ་ཨེཊ་ལན་ཊ་གིས་དེ་འདྲས་གནང་སོང་། ཝར་མོན་ཊ་ཡིན་པ་ན་ཆུང་ཆུང་རེད་དེ་ཁོ་རང་ཚོ་གནང་གི་འདུག་ད་མ་འོངས་པ་དེའི་རིགས་དེ་ང་ཚོ་བྱེད་ཐུབ་ཡ་ཅིག་པ་དེ་རེད། ཨ་ནི་དཔྱ་ཁྲལ་ལག་དེབ་དེ་ཏག་ཏག་ཕུལ་ཐུབ་པ་ཡིན་ན་ད་དེ་ད་ལྟ་བར་དུ་ཆག་ཡང་དང་གནང་བྱས་ལམ་ཁ་ཅིག་སྟོན་ཤག་ད་ང་ཚོ་གིས་ག་ཚོད་སྟབས་བདེ་བདེ་བཟོ་དགོས་དེ་བྱས་ལྷག་ཏག་ཏག་ཕུལ་ན་ཏན་ཏན་ཐུབ་པའི་བཟོ་དགོས་བསམ་གི་འདུག་ཨ་ནི་མ་འོངས་པ་དེའི་སྒང་ལ་ང་ཚོ་ད་ལྟ་ནས་འབྲེལ་བ་བྱེད་མཁན་མང་པོ་འདུག་ཨ་ནི་དེའི་སྒང་ལ་ག་ལེ་ག་ལེ་བཀའ་ཤག་ནས་ད་ལམ་སྟོན་ཕེབས་པ་ན་ང་ཚོས་གོམ་པ་རྒྱག་འགྲོ་དགོས་ཡ་དེ་བསམ་བཏང་དགོས་ཡ་དེ་དེ་རེད། ད་རང་ཁ་རང་གསོ་བྱེད་དགོས་ཡ་དེ། ཨ་ནི་ད་གཙོ་བོ་དེ་ང་ཚོ་ཆབ་སྲིད་ཀྱི་སྒང་ལ་དེ་ཆགས་བསྡད་ཡོད་རེད་དེ། དཔལ་འབྱོར་གྱི་ག་ས་རྒྱབ་རྟེན་དེ་མེད་པ་ན་ལས་གཞི་མང་པོ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། དེ་ད་བོད་ཕྱི་རྒྱལ་ལ་ཡོད་བོད་པ་མང་འགྲོ་སོང་ན་ད་ བོད་པས་བོད་པ་ལ་བྱེད་དགོས་ཡ་དེ་བསམ་བཏང་དགོས་ཡ་ཅིག་རེད་བསམ་གྱི་འདུག་དེ་ཏན་ཏན་བཀའ་ཤག་གི་ངོས་ཕྱོགས་ནས་ལམ་སྟོན་ཕེབས་ན་ང་ཚོས་དེ་ནས་ད་ཅིག་ག་རེ་བྱེད་དགོས་ན་དེ་བྱེད་དགོས་ཡ་ཅིག་ཆགས་བསྡད་རེད་ཅེས་ཞུ་ཡ་ཡིན། ལགས་སོ་ལགས་སོ། ད་ལྟ་བསྐྱར་ཞིབ་འགྲོ་བཞིན་པ་རེད་བ། བསྐྱར་ཞིབ་འགྲོ་བཞིན་པའི་སྐབས་སུ། ད་ང་རང་ཚོའི་ངོས་ནས་ཡང་ཅིག་སྐུ་ཚབ་དོན་གཅོད་ལས་ཁུངས་རེད། ཚོགས་པ། སྤྱི་འཐུས་ཚོགས་པ་ཁག་རེད། འདི་ཚོའི་ངོས་ནས་ཅིག་ད་ཅིག་ལས་འགུལ་ཟེར་ན་ད་ཧ་གོ་མ་སོང་སྟེ། ད་ཅིག་ཞུ་འབོད་བྱེད་ཡ་འབོད་སྐུལ་ཟེར་ཡ་འགྲོ་ད་དེ་འདྲའི་གོ་སྐབས་འགྲོ་དེ་འདྲ་ཡོད་རེད་པས། ད་དེ་བསྐྱར་ཞིབ་འགྲོ་བསྡད་དུས་ག་ལ། དེ་གོ་སྐབས་ད་ལྟའི་ཆ་ལ་ང་ཚོ་དེ་བཀའ་རྒྱ་དེ་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་དངོས་ཡོད་ཀྱི་གནས་སྟངས་ག་རེ་ཆགས་ཡོད་མེད་འདི་ཤེས་རྟོགས་བྱུང་བའི་རྗེས་ལ་ང་ཚོས་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁང་རེད། དོན་གཅོད་ལས་ཁུངས་ཁང་རེད། ད་ལྟ་བར་དུ་ད་ཅིག་བསྙབ་དགོས་ས་ཚང་མ་བསྙབས་བསྡད་ཡོད། དམིགས་བསལ་གྱི་ད་ནི་ཁྱེད་རང་གོང་དུ་ཞུས་གསུངས་པ་ནང་བཞིན་རེད། སྤྱི་མཐུན་ཚོགས་པའི་འཐུས་མི་ནང་ལ་ད་ལྟ་ཡིན་ནའི་ང་ཚོ་ད་ལྟ་ཏོག་ཙམ་ནས་ད་ལྟ་ཚོགས་འདུ་བྱས་ཡོད། ཉིན་གུང་རྒྱབ་ལ་ཚོགས་འདུ་བྱས་ཡོད། ད་ཚོགས་འདུ་མང་པོ་བསྒྲིགས་བཞག་ཡོད། གྲོས་ཚོགས་འཐུས་མི་དངོས་སུ་ཐུག་པ་ན་ཐུག་ཡ་རེད། མ་ཐུག་པ་ན་ཁོ་རང་གི་ད་ལྟ་ལས་བྱེད་རྒན་པ་དེ་མཉམ་དུ་དམིགས་བསལ་གྱི་ད་ཅིག་བདེ་འཇགས་རེད། ཕྱི་སྲིད་ཀྱི་འགན་འཁྱེར་མཁན་དེ་མཉམ་དུ་བསྡད་བྱས་ད་གང་བྱས་བོད་པའི་རོགས་དངུལ་དེ་ད་མུ་མཐུད་ནས་གནས་དགོས་ཡ་དང་། ད་འདོད་ཡིན་པ་ནས་དེ་ག་རེ་ཟ་ད་རྒྱ་སྐྱེད་བཏང་དགོས་བཏང་དགོས་ས་ལ་བཏང་དགོས་ཡ་དེ་དེ་བྱས་བྱས་ང་ཚོ་འགྲོ་བཞིན་པ་ཡིན། ཨ་ནི་ས་གནས་ཁ་ཤས་ད་ལྟ་ད་སྤྱི་མཐུན་ཚོགས་པའི་གི་འཐུས་མི་ཡོད་ས་མང་ཆེ་ཅིག་ནང་ལ་བོད་པ་བོད་པའི་སྤྱི་ཚོགས་ཡོད་མེད་ཅིག་ང་ཚོ་ལྟ་གི་ཡོད་པ་ཡིན་ན། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རེད། ཆོས་ཚོགས་ཅིག་མ་གཏོགས་མེད་ན་དེའི་བརྒྱུད་ནས་ང་ཚོའི་གྲོས་ཚོགས་འཐུས་མི་དེ་ལ་ཡ་བོད་དོན་གྱི་འདི་སྒང་ལ་ཡ་རོགས་དེ་རྒྱབ་སྐྱོར་དེ་གནས་དགོས་ཡ་ད་དེའི་སྒང་ལ་ཡ་ཞུ་གཏུག་བྱེད་དགོས་དེ་བྱས་འགྲོ་བཞིན་པ་ཡིན། ད་ཡིན་པ་ནས་མཁྱེན་དགོས་ཡ་ཅིག་ག་རེ་མཁྱེན་དགོས་ལབ་ན། ད་ལྟའི་ཆ་ལ་ང་ཚོ་བོད་པ་ཙམ་མིན་པ་ཨ་རི་ཁོ་རང་ནང་ལ་ཞེ་པོ་ཅིག་ད་འདི་གི་ཤུགས་རྐྱེན་རེད། འཁྲུག་ཆ་དོད་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོས་གོམ་པ་ག་རེ་རྒྱག་དགོས་ནས་ཐབས་མཁས་པོ་བྱས་ཏེ་བྱེད་དགོས་རེད་མ་གཏོགས་ཡང་རྦད་དེ་བོད་པའི་གི་འདི་གནད་དོན་གཅིག་པོ་སྒང་ལ་འཁྱེར་བྱས་དེ་འགྲོ་གི་ལབ་ན་ད་ལྟའི་གནས་སྐབས་ལ་དེ་འོས་པ་ཅིག་དང་ཏག་ཏག་ཅིག་བསྡད་ཀྱི་མེད་པ་ཡིན་དུས། ད་ང་ཚོས་བྱེད་དགོས་ཡ་དེ་ད་ལྟའི་ཆ་ལ་བྱས་ནས་བསྡད། ད་ལས་གཞི་རྒྱ་ཆེ་ནས་བྱེད་དགོས་ཡོད་མེད་བསམ་ཚུལ་འདི་འདྲ་ཡོང་གི་འདུག་དེ་ནི་བསྙབ་ཐུབ་ས་ཡོད་ན་བསྙབ་རོགས་བྱེད་ལབ་ནས་འབོད་སྐུལ་ཞུ་གི་ཡོད། ད་དམིགས་བསལ་གྱི་ད་སྲིད་འཛིན་གྱི་ཨ་ནི་ད་བརྙན་བར་དུ་བསྙབ་ཐུབ་མཁན་མི་དེ་འདྲ་ཡོད་པ་ན་དེ་ཏན་ཏན་ང་ཚོ་ཚང་མས་ཀྱི་དམིགས་ཡུལ་དེ་ག་རང་ལ་བོད་པ་ལ་ཕན་ཐོགས་པ་དེ་བསྙབ་ཐུབ་ས་ན་བསྙབ་རོགས་བྱེད། ང་ཚོས་ད་ལྟ་བྱེད་དགོས་ཡ་དེ་ག་འགྲེལ་བཤད་རྒྱབ་ཅིག་ཞུ་གི་ཡོད། ད་ལྟ་སྤྱི་འཐུས་རྣམ་པ་གཉིས་ཡིན་པ་ན་རེད། ཁ་སང་སྤྱི་འཐུས་གཅིག་གིས་འབྲེལ་བ་བྱས་ཡོང་སོང་། ང་ཚོས་ག་རེ་བྱེད་ཐུབ་པ་འདུག་གས། ཨ་ནི་ང་ཚོས་ད་ལྟ་གི་ག་ཚོད་ད་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁང་རེད། དོན་གཅོད་ལས་ཁུངས་ནས་ག་རེ་བྱས་བསྡད་ཡོད་པ་དེ་འགྲེལ་བཤད་རྒྱབ། ཨ་ནི་ཁྱེད་རང་ཁོ་རང་ཚོ་གི་ཕྱག་རོགས་ཞུ་ཐུབ་ཡ་དེ་དེ་འདྲ་དེ་འདྲ་འདུག་དེ་ལ་གནང་ཐུབ་ཡ་དེ་གནང་རོགས་བྱེད་ལབ་ཅེས་ཞུས་བྱས་ད་ལྟ་འགྲོ་བཞིན་པ་ཡིན་བྱས་བྱས། ང་ཚོ་ད་རེ་བ་བཟང་ས་ནས་རྒྱག་ཡ་རེད། ཨ་ནི་ད་འབད་བརྩོན་ཞུ་དགོས་ད་ང་ཚོ་བྱེད་དགོས་དེ་ཚང་མ་བྱས་བསྡད་ཀྱི་ཡོད། ཞུས་དང་ཞུ་བཞིན་པ་ཡིན། ད་བསྐྱར་ཞིབ་དེ་ད་ཟླ་བ་གཅིག་འགྲོ་ཚར་རེད། ཟླ་བ་གཉིས་ཅིག་ཡོད་རེད། ད་རེ་བ་བཟང་ས་ནས་རྒྱབ་བྱས་ནས་ང་ཚོས་ད་ཞུ་དགོས་ཡ་ད་དེ་ག་མ་བྱས་ད་བྱས་བསྡད་ཡོད་ཅེས་ཞུ་འདོད་བྱུང་། ལགས་སོ། སྐུ་ངོ་ཨ་ནི་ཐུགས་རྗེ་ཆེ། ལགས་སོ། ཨ་ནི་ཐུགས་ཕན་གསོས་པའི་རེ་བ་ཡོད།